འདས་པའི་ཉིན་གྲངས་འགའི་ནང་ཧི་མ་ཅལ་མངའ་ཁུལ་དུ་ཆར་ཞོད་སྐབས་ཆུ་ལོག་དང་ས་རུད་སོགས་རྐྱེན་པས་ཁུལ་དེའི་ནང་མི་སྲོག་དང་རྒྱུ་ནོར། འཛུགས་སྐྲུན་སོགས་ལ་གོད་ཆག་ཚབས་ཆེ་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་8པའི་ཚེས་22ཉིན་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཐུགས་གསོའི་འཚམས་འཕྲིན་ཞིག་སྩལ་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེ་གི་ནང་ལ་ཆར་ཆུ་ཆེན་པོ་བྱུང་བའི་རྐྱེན་གྱིས་མི་ཤི་རྐྱེན་ཆག་བྱུང་བ་དང་མ་ཟད། ས་ཁང་དང་ལམ་འགག་ཟམ་པ་དེ་འདྲ་མང་པོ་ག་རེ་ཟེར་ད་གཏོར་སྐྱོན་བྱུང་བ་ལ་བརྟེན་ནས་མི་མང་ལ་ད་ག་རེ་ཟེར་དཀའ་ངལ་ཆེན་པོ་འཕྲད་པ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བ་དང་ཆབས་ཅིག་ཚེ་སྲོག་ཤོར་བ་དེ་ཚོའི་ཆེད་དུ་གོང་ས་མཆོག་ནས་ཐུགས་སྨོན་སྐྱབས་འཇུག་གནང་བ་དང་ཤུལ་ལུས་ནང་མི་སྤུན་མཆེད་ཚང་མ་ལ་ཐུགས་གསོ་ཡོད་ཅེས་བཀའ་གནང་ཡོད་རེད། གོད་ཆག་ཕོག་མཁན་གྱི་འབྲེལ་ཡོད་ཡོངས་ལ་མངའ་སྡེ་གཞུང་དང་འབྲེལ་ཡོད་ཚོགས་པ་མང་པོས་མཐུན་འགྱུར་རོགས་རམ་གནང་བར་རྗེས་སུ་ཡི་རངས་ཞུས་ཡོད་པ་གསུངས་གནང་སོང་། རྒྱལ་བ་རིན་པོ་ཆེ་ད་བཞུགས་སྒར་རྡ་རམ་ས་ལ་ཡ་ཐོག་མར་ཕྱི་ལོ་1960ཕྱི་ཟླ་5པའི་ནང་ལ་ཕེབས་ནས་ད་ད་ལྟ་བར་དུ་ལོ་62ཙམ་ཕྱིན་ཚར་བ་རེད། དེ་དང་འབྲེལ་བའི་མངའ་སྡེ་མི་མང་ཚོར་ཐུགས་སེམས་ཉེ་པོ་ཞེ་དྲག་ཡོད་ཅེས་བཀའ་གནང་ཡོད། དེ་འདྲ་སོང་ཙང་དེ་རིང་ཧི་མ་ཅལ་མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ད་དཀའ་ངལ་སེལ་ཡས་ཀྱི་ཆེད་དུ་ཏཱ་ལའི་བླ་མ་ཐེབས་རྩ་ནས་ཞལ་འདེབས་མི་ཉུང་བ་ཞིག་བསྩལ་ཡོད་ཅེས་འདུག་ཅེས་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ལ་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་དེ་འདུག་ཅེས་གནང་ཡོད་རེད། གཞི་རྩའི་ད་རེས་ཀྱི་ཆར་ཞོད་འདི་བཞིན་ཟླ་བ་འདིའི་ཚེས་19ནས་འགོ་འཛུགས་ཀྱིས་ཆུ་ཚོད་48རིང་ཆར་པ་བབས་ཚད་ཤིན་ཏུ་ཆེ་བར་བརྟེན། ཧི་མ་ཅལ་མངའ་སྡེའི་ཁུལ་གྱི་མན་ཌི། ཀང་ར། ཤིམ་ལ། ཧ་མི་པུར། ཅམ་པ་སོགས་སུ་ཆུ་ལོག་དང་ས་རུད་སོགས་ཀྱི་གནད་དོན་34ལྷག་ལྷག་སྟེ། འདི་ཚེས་21ཉིན་གྱི་གཞུང་འབྲེལ་གསལ་བསྒྲགས་ནང་མན་ཌིའི་ཁུལ་དུ་མི་གྲངས་22རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་གྲངས་དྲུག་གར་སོང་ཆ་མེད་དུ་ཕྱིན་ཡོད་པ་རེད་ལ། མི་གྲངས་10ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་དེ་བཞིན་སིམ་ལ་ཁུལ་དུ་ཆར་ཞོད་སྐབས་བྲག་རྡོ་འབབ་རིལ་གྱི་རྐྱེན་པས་མི་གྲངས་གཉིས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཧ་མི་པུར་དུ་དུད་ཚང་12ཆུ་ལོག་འོག་ཚུད་ཡོད་པ་རེད་འདུག་ལ། དེ་བཞིན་ཧི་མ་ཅལ་ནང་ཁྱོན་སྣུམ་འཁོར་གཞུང་ལམ་700ལྷག་འཕྲོ་བརླག་ཏུ་ཕྱིན་ཏེ། ཉིན་གྲངས་འགར་སྣུམ་འཁོར་དང་མེ་འཁོར་སོགས་འགྲོ་འོང་ལ་འགོག་རྐྱེན་ཐེབས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།